ཡ་ད་བྱེད་དུས་ཁོ་ན་ཨ་ལས་ཆུང་ཆུང་ཅིག་བྱས་བྱས་ཡང་འདི་སྒྲོམ་གཞི་འདི་བཞག་བྱས་ཅིག་འགྲོ་བཞག་དབྱངས་ཡོད་མཁན་ཅིག་རེད་བ། མདུད་པ་བཀྲོལ། སྐེ་རགས་བཀྲོལ། མདུད་པ་བཀྲོལ། སྐེ་རགས་བཀྲོལ། ཐག་པ་བཀྲོལ་ཟེར་ཡ་ཤོར་བ། བཀྲོལ་བཀྲོལ་བཀྲོལ། ད་དེ་དག་ཆ་ག་རེ་བྲིས་དགོས་མེད། དེ་ལ་ཡ་ཟབ་སྤྲོས་བརྒྱབ་བྱས་བཀྲོལ་བཟོ་ཡ་རེད། མ་གཏོགས་གཞན་དག་འགྲོ་ས་ཁྱད་ཡོད་མ་རེད། དེ་ལ་ཡ་རྒྱན་ཆ་དང་མ་སོགས་ཟབ་སྤྲོས་གསར་པ་གཅིག་གཉིས་ཤིག་རྒྱོབ་ཤིག་དང་བཀྲོལ་ཆགས་འགྲོ་གི་རེད། བཀལ་བསྡད་ཡོད་རེད་བ། ད་བཀལ་ལ་ར་ཅིག་སྦྱར་བས་ན་བཀྲལ་ཆགས་རེད་བ། བཀྲལ་ལ་ན་རོ་བརྒྱབ་པས་ན་བཀྲོལ་ཆགས་རེད་བ། ད་ག་བསྡད་བསྡད་བ། ཁོ་སྒྲོམ་གཞི་ད་ག་བསྡད་བསྡད་བ་རེད་ད། ཡང་ཁྱེད་ཚོས་གཞན་དག་སྒྲོམ་གཞི་གཞན་དག་ཉིད་ནས་འཚོལ་དགོས་ཨ་ཅེ་དགོངས་པ་མ་བཞེས་བྱས། ད་དེ་ལ་ཡང་གསར་པ་དང་མ་སོགས་ཟབ་སྤྲོས་རྒྱག་ཡ་ག་རེ་རྒྱོབ་སོགས་འདི་གང་ག་དེ་རྒྱོབ་ཤིག་ད་འདིའི་དག་ཆ་རེད། ད་ཅི་དེ་བོད་ཀ་ལ་བཀལ་མ་ཐུབ་ཡོད་མ་རེད། ད་དེ་ལས་ཐོད་པ་ར་བཏགས་ཅིག་དང་ན་རོ་ཅིག་བྱས་པ་རེད། དེ་ནང་བཞིན་ག་ག་ར་བཏགས་ཅིག་དང་ན་རོ་རེ་རེ་འཇོག་ཅིག་དང་ཁོ་རའི་དག་ཆ་རེད། དེ་འདུག་ཅེས་ན་རོ་འཇོག་ཅིག་དང་ཁོ་རའི་དག་ཆ་རེད། གཞན་དག་བསམ་བློ་བཏང་ས་གལ་ཡོད་མ་རེད། ངས་འདུག་སེ་རེད་ད་དེ། མདུད་པ་བཀྲོལ་རྒྱུ། མདུད་པ་བཀྲོལ་རྒྱུ་ཡིན། མདུད་པ་བཀྲོལ་གྱི་ཡོད། མདུད་པ་བཀྲོལ་བ་ཡིན། མདུད་པ་ཁྲོལ་ཅིག་ཅེས་བྱས། ཁོ་སྒྲོམ་གཞི་ད་གའི་ཐོག་ནས་ཁོ་ཅིག་ཁོ་ཟབ་སྤྲོས་རེ་བཏགས་ཅིག་བི་གའི་རྒྱན་ཆ་རེ་ཐོད་པ་རེ་བཏགས་བྱས་ཨ་ནི་ཁོ་འདི་བཟོ་འགྲོ་ཡ་རེད། བཟོ་འགྲོ་ཡ་རེད་འདུག་ཨ། ཨ་ནི་ལྷག་པར་དུ་ད་དེ་དུས་འདས་པ་དེ་དབྱངས་ལྡན་དང་དབྱངས་མེད་ལས་ཚིག་ག་རེ་ཡིན་པས་ད་ཁྱེད་རང་ཚོ་ངོ་འཕྲོད་དང་བཀྲོལ་ཟེར་ལབ་དུས་ཁོ་ན་དུས་འདས་པ་རེད། དབྱངས་འདུག་དབྱངས་ལྡན་ལས་ཚིག་རེད་ཤག་དུས་འདས་པ་དབྱངས་ལྡན་ལས་ཚིག་ཡིན་པས་ན་གཅིག་གྱུར་དུས་འདས་པ་ཁོ་རང་ལ་དབྱངས་ག་རེ་ཡོད་ནས་གཅིག་གྱུར་བྲིས་ཡ་རེད། དེ་དབྱངས་ཡོད་མེད་རྩབ་རྒྱབ་བྱས་ད་ད་ལྟ་བ་ལ་ཡོད་འགྲོ་མེད་འགྲོ་སྐུལ་ཚིག་ལ་ཡོད་འགྲོ་མེད་འགྲོ་བསམ་དགོས་མ་རེད། ངག་ནས་བརྗོད་པའི་གི་དུས་འདས་པའི་ལས་ཚིག་ཁོ་རང་དབྱངས་ལྡན་ལས་ཚིག་ཡིན་ཕྱིན་ཆད་ད་དུས་གསུམ་སྐུལ་ཚིག་དེ་བྱས་པ་གང་དབྱངས་གཅིག་གྱུར་བྲིས་ཡ་རེད། འགྲེང་བུ་ཐོག་ན་འགྲེང་བུ་གཅིག་གྱུར། ན་རོ་ཐོག་ན་ན་རོ་གཅིག་གྱུར། གི་གུ་ཐོག་ན་གི་གུ་གཅིག་གྱུར་བྲིས་ཡ་རེད། ད་དེ་སྤྱི་ཡོངས་ཀྱི་སྒྲོམ་གཞི་སྒྲིག་འཛུགས་མ་གཏོགས་ཅིག་མཐའ་གཅིག་ཏུ་ཨ་ནི་འདི་ཁྱབ་པ་ཡོད་རེད་ཟེར་ན་འདི་ཡོད་མ་རེད། དེ་ཡིན་ནའི་མང་ཆེ་ཡ་ཁྱབ་ཆེ་བའི་དབང་དུ་བྱས་འགྲོ་སྟངས་ཤུགས་ཆེ་དེ་འདྲས་ཡིན་པའི་ཐོག་ནས་ངས་མར་ཞུ་བསྡད་ཡོད་ད་ཞུ་བསྡད་ཡོད། ད་ལྟ་ནས་གཅིག་བྲིས་ཨ་ནི་སོ་སོས་བྲིས་ཡ་བྱས་དེ་ངས་ཁོ་རའི་གི་རྐང་གྲངས་ག་རེ་ཡོད་པ་དེ་མར་བྲིས་ཀྱི་ཡིན་ད། ཡ། ད་དེ་ཚོ་མར་ཕྱེ་དགོས་རེད། དེའི་གི་བྱ་ཚིག་གཞན་དག་ཆགས་ཚར་བ། བྱ་ཚིག་བཟོ་ཡག་གི་ཕ་གིའི་ཡོ་བྱད་དེ་མ་སོང་། ཁོ་སྒྲོམ་གཞི་དེ་འདུག་བཞག་དེ་ར་ད་དེའི་ཕར་ཕྱི་ལ་དང་འདུག་ཟེར་རེད། ཡ་དེ་ནས་ད་ང་ཚོས་དབྱངས་ལྡན་ལས་ཚིག་ཅིག་བཟོས་བྱས། འདུག་ཟེར་དུས་ངོ་ནས་དེ་མིང་ཞིག་བཏགས་ཡོད་རེད། ལྕགས་འདུག་ཟེར་རིང་པོ་ཞིག་ཟེར་ག་ཅིག་དུས་ཁྱོད་ཚོས་མིང་ཞིག་ལས་དགོས་རེད། ལྕགས་བཀུག་ཟེར་ག་ཅིག་རེད་བ། བཀུག་སོང་ཟེར་མ་གཏོགས་མི་འདུག་གོ་ལེ། ཟེར་དུས་ལྕགས་བཀུག་སོང་ཟེར་གི་མ་རེད་བ། ལམ་རྐྱང་བཀུག་ཟེར་གི་རེད་བ། ཁོ་དུས་འདས་པའི་གི་ལས་ཚིག་ཁོ་རང་ཁྱེད་ན་ལབ་གི་རེད། ཁྱེད་ན་ལབ་གི་རེད། དེ་དུས་ད་བཀུག་དེ་དེ་འདུག་ད་དེ་ལ་བཀུག་ཅིག་བཟོ་ཡག་ཅིག་རེད། དེ་ལ་བཀུག་བཟོ་དུས་ཁོ་ནས་ཞབས་ཀྱུ་ཅིག་ནི་ཁྱེད་ན་ལབ་བསྡད་ཀྱི་འདུག་བཀུག་ཟེར་རྗེས་འཇུག་ག་ནི་ཁྱེད་ན་ལབ་བསྡད་ཀྱི་འདུག་དེ་དེའི་ཕར་བྲིས། དེ་དུས་ལྕགས་བཀུག་པའི་གི་དུས་འདས་པ་ཆགས། ད་དེ་མ་འོངས་པ་དང་ད་ལྟ་བ་སྐུལ་ཚིག་ག་རེ་ཡིན་མ་བསམ་པའི་གི་ཡང་བི་གའི་ཅིག་བསམ་བློ་བཏང་ཡོང་དུས་ཁོ་ནས་དག་ཆ་དེ་ཁོ་རང་ལ་ཡང་བི་གའི་ཅིག་དབྱངས་ག་རེ་བརྒྱན་སོང་རྗེས་འཇུག་ག་རེ་སྤྲད་སོང་དེ་དང་མཐུན་པ་ཅིག་གང་ག་ལ་ཡང་ཨ་ནི་ཞབས་ཀྱུ་ཅིག་དང་ག་འཇོག་འདི་མ་འོངས་འདི་ད་ལྟ་བ་རེད། ཞབས་ཀྱུ་ཅིག་དང་ག་འཇོག་འདི་མ་འོངས་པ་རེད། ཞབས་ཀྱུ་ཅིག་དང་ག་ཞིག་འཇོག་འདི་སྐུལ་ཚིག་རེད་འདུག་ཅེས་འདི་དག་ཆ་ཆགས་རེད། ད་དག་ཆ་ཆགས་རེད། དགུག་བྱ་འགུག་བྱེད་བཀུག་ཁུག་ཅིག་ཟེར་ཡ་ཆགས་འགྲོ་དང་འདུག་ཅེས་བྱ་ཁོ་རང་གཅིག་གྱུར་ཅེས་རིག་པ་དང་ཅེས་འགྲོ་ཡ་རེད། ད་འདི་བྱ་ཚིག་མང་པོ་བཀའ་བསྟན་ནས་ཐོན་པའི་ཞེ་དྲག་རང་ཡོད་མ་རེད། བཀའ་བསྟན་ནས་ཐོན་པའི་ཞེ་དྲག་རང་ཡོད་མ་རེད། ད་ད་ལྟ་བཀའ་བསྟན་དེ་ཡོད་བསྡད་པའི་ཁ་ཤས་ཅིག་ཡོད་རེད། ད་ངས་ཆ་ཚང་དེ་བྲིས་མེད། ཁྱེད་རང་ཚོ་ཐོག་ནས་ཡང་ཅིག་སྦྱོང་བརྡར་བྱེད་ཡ་ཅིག་ཕ་གིའི་ད་ལྟ་རྐང་གྲངས་ཀྱི་སྡོམ་ནང་ལ་ཁ་ཤས་ཅིག་འདོན་དགོས་རེད། འདི་སོ་སོའི་ཐོག་ནས་སྦྱོང་བརྡར་གནང་ཡིན་ད། ད་ད་ག་ནང་བཞིན་གྱི་མིང་གཞི་ད་ལྟའི་ནང་ཐོན་ཡོང་དུས་སྒྲིག་འཛུགས་རེ་གཅིག་པ་རེ་འགྲོ་བསྡད་ཀྱི་རེད། ད་ག་ནང་བཞིན་བྱས་བྱས་སྒྲིག་འཛུགས་གཅིག་པ་ཞིག་འགྲོ་བསྡད་ཀྱི་རེད། མིང་གཞི་ད་ལྟའི་ནང་ཐོན་ཡོང་དུས་ད། ད་ད་ཅི་ད་མིང་གཞི་ཀ་ལྡན་ནང་ལ་དུས་གསུམ་སྤྱི་དངོས་ཀྱི་ལས་ཚིག་ཐོན་དུས་མ་འོངས་པ་དང་ད་ལྟ་བ་འདས་པ་སྐུལ་ཚིག་བཅས་ཀྱི་མིང་གཞི་འགྱུར་ལྡོག་དེ་ག་འདྲས་འགྲོ་དགོས་མེད་ད་ཅི་ཕྱིན་སོང་ཨ། ད་ཅི་དེ་མ་འོངས་པ་དང་ད་ལྟ་བ་གཉིས་ག་ག་ཀ་ཁ་ཕྱིན་སོང་ཨ། དེ་ནས་གཞན་གྱི་ད་ལྟའི་ནང་འགྲོ་ཡ་རེད་ད། ད་ཅི། ག་ག་ཀ་ཁ་ཕྱིན་ཡོད་རེད། དེ་ནས་ཕྱིན་ཏ་དེ་ན་ཐོན་ཡོང་དུས་ཁོ་ནས་ད་ད་ཏ་ཐ་སུ་འགྲོ་རྒྱུ་རེད། ད་མ་འོངས་པའི་མིང་གཞི། མ་འོངས་པའི་མིང་གཞི་ད་རེད། ད་ལྟ་བའི་མིང་གཞི་ད་རེད། མོ་ཡིག་གཉིས་བྱས། འདས་པའི་མིང་གཞི་ཏ་བྱས། སྐུལ་ཚིག་མིང་གཞི་ཐ་བྱས། ད་ཅི་ཀ་ཁ་ག་ང་ཀ་དེ་ནང་ལ་ཡ། ཀ་དེ་ནང་ལ་ཡ། ཨ་ནི་ཀ་ཁ་ལབ་པ་ནང་བཞིན་ཏ་དེ་ནང་ཏ་ཐ་ཟེར་ལབ་རེད། ཀ་དེ་ནང་ལ་ག་ག་ཟེར་ལབ་པ་ནང་བཞིན་གྱི་ཏ་དེ་ནང་ལ་ད་ཐ་ཟེར་བྱས། ཁོ་རིག་པ་གཅིག་པ་འགྲོ་ཡ་རེད། ད་རིག་པ་གཅིག་པ་འགྲོ་ཡ་རེད། འོ་འདུག་བྱས། ད་མིང་གཞི་གྲུབ་སྟངས་དེ་ཕྱིན་ཚར་རེད། མིང་གཞི་དེ་གྲུབ་ཚར་རེད། ད་དུས་གསུམ་ག་སོགས་དུས་གསུམ་སྤྱི་དངོས་མིང་གཞི་ཏ་དེ་ནས་ཐོན་པའི་གི་བྱ་ཚིག་གི་པའི་གི་མིང་གཞི་འགྲོ་སྟངས་དེ་དེ་སླེབས་ཚར་རེད། ད་དུས་གསུམ་སྤྱི་དངོས་ལས་ཚིག་བཟོ་དགོས་ཡོད་ཙང་སྔོན་འཇུག་ཐོབ་སྟངས་དེ། མིང་གཞི་དེ་རེད། ད་སྔོན་འཇུག་བྱ་ཡུལ་མ་ནིང་ཟེར་ལབ་དུས་ཁོང་སྔོན་འཇུག་མ་ནིང་ག་ད་གཉིས་ནང་ནས་ད་མིང་གཞི་ད་ཆགས་ཡོང་དུས་ཁོ་ནས་ད་སྔོན་འཇུག་ད་གདམ་ས་གང་ཡོད་མ་རེད་བ། ཏ་དེ་ནས་ཐོན་པའི་མིང་གཞི། ཏ་དེ་ནས་ཐོན་པའི་བྱ་ཚིག་སོང་ཙང་ད་ཁྱོད་ཀྱི་བྱ་ཡུལ་སྔོན་འཇུག་མ་ནིང་ག་ཡིན་པས་ཁྱབ་རེད། ཀ་དེ་ནས་ཐོན་པའི་གི་དུས་གསུམ་སྤྱི་དངོས་ལས་ཚིག་ཁྱོད་ཀྱི་བྱ་ཡུལ་ག་ས་སྔོན་འཇུག་མ་ནིང་ད་ཡིན་པས་ཁྱབ་རེད་བ། ད་སྔོན་འཇུག་འདི་ཆགས་རེད། ད་མིང་གཞི་འདི་རེད། ད་ད་ལྟ་བ་ལ་མོ་འ་ཡིན་པས་ཁྱབ་ཡིན་པ། འདས་པ་ལ་སྔོན་འཇུག་ཕོ་བ་ཡིག་འདུག་བ། འདུག་བྱས་བྱས་སྔོན་འཇུག་དང་མིང་གཞི་སྒྲིག་འཛུགས་འདུག་སླེབས་ཚར་རེད། འགྲོ་སྟངས་དེ་རེད། ད་འདི་སྒྲོམ་གཞི་འདི་རེད་ད། ད་དེ་ནས་ང་ཚོས་བྱ་ཚིག་ངག་ནས་བརྗོད་པའི་གི་བྱ་བའི་ཚིག་ཁོ་རང་ལ་སྔོན་ག་ས་རྗེས་འཇུག་ག་རེ་འདུག་ལྟ་ཡག་ཅིག་རེད། ཨ་ནི་འདོགས་ཅན་ཡི་གེ་རེད་ད། ཡ་བཏགས་ར་བཏགས་ལ་བཏགས་ཅན། ལ་བཏགས་དེ་ཡོང་མ་རེད་དེ། འདོགས་ཅན་ཡི་གེ་ར་བཏགས་ཅན་ལབ་ཀྱི་འདུག་མི་འདུག་དབྱངས་ལབ་ཀྱི་འདུག་མི་འདུག་དེ་གཞི་བཅོལ་བྱས་ཨ་ནི་བཟོ་ལྟ་འགྱུར་བ་བཏང་ཡག་རེད་བ། ཡ་ད་བྱེད་དུས་ང་རང་ཚོ་ཕལ་ཆེར་འདི་དུས་རྒྱུན་ནས་བྲིས་ཤེས་ཀྱི་རེད། ཡ་ཁོ་ལ་ཡང་མིང་འདོགས་བཏགས་པ་རེད་ད། མིང་འདོགས་བཏགས། མིང་འདོགས་བཏགས་རྒྱུ་ཡིན། སྐད་ཆ་ནང་མ་འོངས་པ་དང་ད་ལྟ་བ་བརྗོད་པ་གང་ག་ལ་བཏགས་བཏགས་བེད་སྤྱོད་གཏོང་གི་རེད་བ། མིང་འདོགས་བཏགས་ཚར་བ་ཡིན། མིང་འདོགས་བཏགས་རྒྱུ་རེད། མིང་འདོགས་བཏགས་ཀྱི་འདུག་བྱས་བྱས་ཁོ་ཆེ་དུས་གསུམ་བརྗོད་པ་ག་རེ་འདྲེས་བྱུང་ནས་བྱ་ཚིག་བཏགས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 ་སུ་འགྲོ་བསྡད་ཀྱི་རེད། ཡང་སྐད་ཆ་ནང་དུས་འདས་པ་དང་དབང་བཙན་པ་རེད་ཅེས་འདུག་བ། ད་བཏགས་དེ་དག་ཆ་དེ་ང་ཚོ་ཕལ་ཆེར་བྲིས་ཤེས་ཀྱི་ཡོད། ད་རྗེས་འཇུག་ག་ཅིག་ལབ་ཀྱི་འདུག་བ། རྗེས་འཇུག་ག་ཡོད་པ་མ་ཟད་ཡང་འཇུག་ས་ཅེས་མིང་བཏགས་པར་བྲིས་ཀྱི་ཡོད་བ། དེ་ང་ཚོ་ཡོངས་གྲགས་ཕལ་ཆེར་དག་ཆ་བྲིས་ཤེས་ཀྱི་རེད། གལ་སྲིད་ངག་ལ་ཡང་གོམས་གཤིས་ཡོད་ཚད་དུས་འདི་དག་ཆ་དེ་བྲིས་ཐུབ་ཀྱི་ཡོད་རེད། ད་ང་ཚོས་འདིའི་ཐོག་འདི་དུས་གསུམ་སྤྱི་དངོས་ཀྱི་ལས་ཚིག་ཡིན་པ་ཅེས་ར་འཕྲོད་པའི་ཐོག་ནས་ཨ་ནི་འདི་ཡ་མིང་བཏགས་ཟེར་ཡ་དེ་དུས་གསུམ་སྤྱི་དངོས་ལས་ཚིག་རེད་ཤག་ཏ་དེ་ནས་ཐོན་པའི་དུས་གསུམ་སྤྱི་དངོས་ལས་ཚིག་རེད་ཤག་འདི་ཡིན་ན་མ་འོངས་པ་སྔོན་འཇུག་འདི་ཐོབ་ཀྱི་རེད། ད་ལྟ་སྔོན་འཇུག་འདི་ཐོབ་ཀྱི་རེད། ཨོ་སྐུལ་ཚིག་དེ་འདྲས་བྲིས་དགོས་རེད། སོ་སོ་སོའི་དུས་གསུམ་གྱི་དག་ཆ་དེ་འདྲས་བྲིས་དགོས་རེད་བསམ་པའི་ད་བསམ་བློའི་ནང་གཞི་བཞག་ས་ཆགས་ཚར་རེད། དེ་སྒྲོམ་གཞི་དེ་སླེབས་ཚར་བ། ཡ་ད་འདི་ལ་ཡ་མིང་བཏགས་ལབ་པའི་སྐབས་ཐོག་ལ་ཡ། རྗེས་འཇུག་ག་ཡིག་དང་ཡང་འཇུག་ས་ཡིག་ཅིག་སྣོན་བྱས་བྱ་ཚིག་གྲུབ་པར་བྱ་རུང་བ། བྱ་ཚིག་གྲུབ་པར་བྱ་རེད། དེ་ནས་ཤེས་ཀྱི་ད་དེ་མ་འོངས་པ་དང་ད་ལྟ་བ་གང་ག་ལ་ཡ་དེ་རྗེས་འཇུག་ག་དང་ས། རྗེས་འཇུག་ག་དང་ཡང་འཇུག་ས་རེ་རེ་ཕར་སྦྱོར། འདུག་སྟེ་བྱ། ད་ག་ནང་བཞིན་སྐུལ་ཚིག་ལས། སྐུལ་ཚིག་ལས་རྗེས་འཇུག་ག་དང་ས་འདུག་ཕར་སྦྱོར། འདུག་སེ་ག་རུ་ཅིག་བཟོ་ལྟ་དོན་ཡོང་གི་རེད། ད་རེད་དེ་ལས་ཨ་ལས་ཆ་ཚང་བ་ཅིག་ད་ལྟ་མཚན་ཉིད་ཚང་བ་ཅིག་བྱུང་ཡོད་མ་རེད། ཡང་དེ་གཞི་བཅོལ་བྱས་དབྱངས་དུས་གསུམ་དབྱངས་ཐོབ་མ་ཐོབ་ཟེར་བསམ་བློ་བཏང་ཡོང་དུས་དུས་འདས་པ། དབྱངས་ལྡན་དབྱངས་མེད་ལས་ཚིག་ག་རེ་ཡིན་པ་ཁྱེད་རང་ཚོ་མཁྱེན་དགོས་རེད། མིང་བཏགས་ཟེར་དུས་དབྱངས་ནི་མི་འདུག་གི་གུ་ཞབས་ཀྱུ་གང་ཡང་ལབ་ཀྱི་མི་འདུག་འདི་མེད་ན་ཁྱོད་ཀྱི་སྐུལ་ཚིག་ན་རོ་ཡིན་པས་ཁྱབ་ཟེར། མིང་ཐོགས་ཟེར་ཡ། སྐུལ་ཚིག་ན་རོ་ཡིན་པས་ཁྱབ་ཟེར། ད་ད་གིན་དུས་ད་ལྟ་བ་ལ་ཡ་དབྱངས་ཅིག་སྦྱར་དགོས་ཡ་ཆགས་ཀྱི་རེད། འདི་འགྲེང་བུ་དང་ན་རོ་ག་རེ་སྦྱར་དགོས་མི་དགོས་བལྟ་ཡོང་དུས་ཡང་འཇུག་མ་བལྟས་བྱས་རྗེས་འཇུག་ག་རེ་འདུག་བལྟས་བྱས། རྗེས་འཇུག་ག་རེ་རྗེས་འཇུག་ག་རེ་འདུག་ད་རྗེས་འཇུག་ག་ཡིན་དུས་སྒོ་ནས་འགྲེང་བུ་བྲིས་དང་ན་རོ་བྲིས། ན་རོ་ཡིན་པ་རྗེས་འཇུག་ག་ཡོད་པའི་གི་ལས་ཚིག་དུས་འདས་པ་དབྱངས་མེད་རྗེས་འཇུག་ག་ཡིན་སོང་དུས་དུས་ད་ལྟ་བ་ན་རོ་ཆགས། ན་རོ་ཆགས། ད་ཁོའི་དག་ཆ་དེ་མ་སོང་ཆ་ཚང་གྲུབ་པ་རེད། མིང་བཏགས་པའི་གི་དག་ཆ་ཆ་ཚང་གྲུབ་པ་རེད། མིང་གདགས་རྒྱུ་ཡིན། མིང་འདོགས་ཀྱི་ཡོད། མིང་བཏགས་པ་ཡིན། མིང་ཐོགས་ཤིག་ཅེས་བྱས་གདགས་བྱ་འདོགས་བྱེད་བཏགས་ཐོགས་ཤིག་ཅེས་ཆགས་འགྲོ་དང་ཆགས་འགྲོ་བ་རེད། བྱས་ཙང་ད་ད་གིན་ཞུས་པ་ནང་བཞིན་རེད། ད་དེ། འདི་ལ་ཡང་སྐུལ་ཚིག་སྒྲ་དེ་ལ་ཡང་རིགས་གཅིག་ཡང་འཇུག་ངེས་པར་དུ་བྲིས་ན་མ་གཏོགས་གཅིག་མ་བྲིས་པ། རིགས་གཅིག་ཡང་འཇུག་མ་བྲིས་ནས་བྲིས་དེ་ངས་དེ་འདྲས་ཡོད་རེད། ད་ད་ལྟ་དེ་ལ་ཡང་འཇུག་མ་བྲིས་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཁྱེད་རང་ཚོ་གཟིགས་ཨ། ཐོགས་ཤིག་ག་ད་ཐོགས་ཤིག་ཟེར་དུས་སྒོ་ནས་ཨ་ནི། ཐོག་ཅིག་ཟེར་ལབ་ཡོང་དུས་སྒོ་ནས། ཐོག་ཟེར་དུས་ཁང་པའི་ཐོག་དང་ག་རེ་འདྲ་ཅིག་ཡོད་རེད་བ། མིང་ཅིག་རེད་བ་ཐོག་ཐོག་གཅིག་ཐོག་གཉིས་ཟེར་ཡག་ཅིག་ཡོད་རེད། ནམ་མཁའི་ཐོག་ཡོད་རེད། ནམ་མཁའི་ཐོག་ཐོག་ལ་ཡ་ཨ་ནི་བས་ཀྱི་མང་ཚིག་མ་སྦྱར་བའི་མང་ཚིག་མ་སྦྱར་ནས་གཅིག་གཅིག་སྒྲ་དེ་སྦྱར་བའི་དུས་སྒོ་ནས་གྲངས་ཀ་གཅིག་གི་དོན་སྦྱར་བས་ན་ཐོག་གཅིག་ཅེས་ལབ་བྱེད་དུས་ཨའོ་དེ་ཐོག་ནམ་མཁའི་ཐོག་ཐོག་ཡིན་ན་ཁང་པའི་ཐོག་ཐོག་ཡིན་ན། དེ་འདྲའི་ཅིག་གང་ཡོད་རེད་བ། གཅིག་ཡ་ག་རེ་བྱས་ན་བསམ་བསམ་གྱི་དེ་དོགས་པ་ཅིག་སླེབས་པ་མིང་། དེ་ཡིན་དུས་དེ་བྱ་ཚིག་རང་ཕར་གོ་འགྲོ་ཡ་ལ་ཨ་ནི་ཐ་ན་རོ་ཐོ་ག་ས་ཐོགས་ཞེས་ལབ་ཡོང་དུས་སྒོ་ནས་ཨ་ནི་ཐོགས་ཤིག་བྱས་བྱས་ཨ་ནི་ཁོ་བྱ་ཚིག་རང་ཕར་གོ་འགྲོ་བ། ཡང་འཇུག་ཡང་འཇུག་ས་སྦྱར་བའི་ཤུགས་ཀྱིས་ཕར་བྱ་བའི་ཚིག་ལ་ཕར་གོ་ཕྱིན་མ་གཏོགས་དེ་མིང་ཡིན་དང་མིན་དང་བསམ་པའི་གི་བི་གི་ག་ཟེར་བ་རེད། དོགས་པ་ཟ་ཡ་གི་གཞི་སླེབས་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་སྐུལ་ཚིག་ཁ་ཤས། ཡང་འཇུག་མ་སྦྱར་བས་ན་སྐུལ་ཚིག་གསལ་བྱེད་སྒྲ་སྦྱར་དུས་ཕལ་ཆེར་དེ་མིང་ལ་གོ་འགྲོ་ཡ་གི་ཉེན་ཁ་ཡོད་ཚད་དུ་གོ་ནས་ཡང་འཇུག་ངེས་པར་སྦྱར་བ་རིགས་ཡོད་རེད། མིང་ལ་མ་ཡང་འཇུག་མ་སྦྱར་ནས་ཁོ་ལ་འགྲིག་གི་འདུག་ཁོ་མིང་ལ་གོ་ཡ་མི་འདུག་བསམ་བསམ་འདུག་ན་ཡང་འཇུག་ཡིན་གཅིག་མིན་གཅིག་ཨུ་ཚུགས་ཀྱང་སྦྱར་དགོས་མ་རེད། ཁོ་ཚང་ད་ལྟ་དེ་ཅིག་འདིའི་ཡང་བཤད་གཞི་ཅིག་ཡོད་རེད། ཁོ་འགྲོ་སྟངས་ཅིག་འོ་འདུག་ཅེས་རེད། ད་ད་ལྟ་དེ། མི་གཞི་ཡི་མི་གཞི་ཏ་ནས་ཐོན་པའི་གི་དུས་གསུམ་སྤྱི་དངོས་ཀྱི་ལས་ཚིག་ད་ད་ལྟ་དེ་གཅིག་ཞུས་སོང་ཨ། དེ་ནས་གཞི་ད་གཞན་དག་གཅིག་གཉིས་ཅིག་ཞུ་གིན་ད། དེ་བྱས་བྱས་ད། ཡ་ད་དེ་ནས་འདོན་པ་བཏོན། ནང་ལ་ཡོད་བསྡད་པའི་གི་ཅ་ལག་དེ་ཚོ་ཕྱི་ལ་མར་བཏོན། ཕྱི་ལ་མར་བཏོན། བཏོན། འདོན་པ་བཏོན་པ་དང་ཕྱི་ལ་མར་བཏོན་ཟེར་ཡ་དེ་ཚོ་བདག་བྱེད་གཅིག་པ་རེད། ད་བྱ་ཚིག་བདག་བྱེད་བྱ་ཚིག་ངོ་བོ་གཅིག་ལས་ཨ་ནི་གྲུབ་པར་བྱེད་འགྲོ་གི་རེད། བཏོན་ཟེར་དུས་ད་བཏོན་ཞེས་པའི་སྒྲ་གདངས་ལས་ཨ་ནི་ང་རང་ཚོ་འབྲི་དགོས་ན་རོ་གཅིག་དང་རྗེས་འཇུག་གི་སྒྲ་གདངས་ཤིག་འདུག་རྗེས་འཇུག་ན་ཡི་སྒྲ་གདངས་ཤིག་འདི་མ་གཏོགས་མི་འདུག་བ། ད་ནང་བཞིན་ད་གཅིག་གྱུར་གྱི་གང་ག་སྦྱར་རྒྱུ་རེད་ད། ན་རོ་རྗེས་འཇུག་ན། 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 འདུག་སྦྱར་ཡོང་དུས་སྒོ་ནས་འདོན་པ་བཏོན་པ་ཡིན་ནའི་རེད། ཕྱི་ལ་མར་བཏོན་པ་ཡིན་ནའི་ཁོའི་བདག་བྱེད་དེ་རེད། འདོན་བྱེད་འདོན་བྱེད་བཏོན་ཐོན་ཅིག་ཟེར་བྱས་བདག་བྱེད་དེ་གྲུབ་པར་བྱེད་དགོས་རེད། འོ་དེ་ནས་ཤེས་བྱས་མི་གཞི་ཀ་སྡེ་དང་ཏ་སྡེ་གཉིས་ནས་ཐོན་ཡོང་དུས་སྒོ་ནས་གཅིག་གྱུར་གྱིས་འདི་བྲི་ཡག་རེད། ད་འདི་བྲི་ཡག་རེད། འོ་འདི་ཨ་ལས་དགོངས་པ་བཞག་བྱས་ཨ་ནི། ད་འདི་བྲི་དགོས་འདུག་པས་ནི། ད་ད་རེས་དེ་གཡུག་བཞག་ན་དེ་ཡོད་ཚེ་འདིའི་སྡོམ་དེ་ངས་ད་སང་ཉིན་མར་བྲིས་བཞག་གི།